བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དར་རྒྱས་ཡིན། ཨ་ནི་ད་ལྟའི་ཆ་ལ་ང་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་ཨ་ནི་གོ་གནས་ཐོག་ལ་ད་ལྟ་ལས་ཀ་བྱེད་མུས་ཡིན། ཨ་ནི་ཁྱེད་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ནམ་འཛུལ་ཞུགས་གནང་ཡོད་མེད། ཨ་ནི་འཛུལ་དགོས་དོན་ག་རེ་ཡིན་མིན་དེའི་སྐོར་ཐོག་ཅུང་ཙམ་གསུང་རོགས་གནང་། ལགས་འོང་། སྤྱིར་བཏང་ད་ལྟ་ད་སོ་སོ་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཐོག་མར་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་དང་འབྲེལ་བ་ཆགས་པ་ནས་བྱས་རྗེས་ད་ལྟའི་ཆ་ལ་ལོ་ཧ་ལམ་12 13་ཅིག་འགྲོ་བསྡད་ཀྱི་ཡོད། ཨ་ནི་སོ་སོའི་ད་ལྟ་དམིགས་ཡུལ་གཙོ་བོ་དེ་ད་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གཞུང་གིས་ཨ་ནི་ཅིག་བཙན་གནོན་བྱས་རྗེས་ཨ་ནི་ཅིག་ཆགས་བསྡད་དུས་ཙམ་པ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་འཛུལ་བྱས་ཨ་ནི་ཅིག་འཐབ་རྩོད་བྱེད་ཡ་དེ་སོ་སོའི་ལས་འགན་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་ཐོག་མར་ད་ལྟ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལ་འཛུལ་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ལ་བོད་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་རང་གི་ཆེད་དུ་ཨ་ནི་སོ་སོ་དེ་འཛུལ་ཡ་གི་དམིགས་ཡུལ་གཙོ་བོ་དེ་འདི་ཆགས་བསྡད་ཡོད་ལགས། ཨ་ནི་ད་ད་ལྟ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་སྤྱིར་བཏང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ནས་ཆེ་ཤོས་བྱས། ཨ་ནི་ད་ལྟའི་རྒྱལ་སྤྱིའི་ནང་ལོགས་ལ་ཚོགས་མི་ག་ཚོད་ཅིག་ཡོད་ན། ཨ་ནི་ཚོགས་མི་ཡོང་ཡས་ལ་ཚོགས་འདོད་འདྲ་བོ་ཅིག་ཕུལ་དགོས་ཀྱི་ཡོད་ན་མེད་ན་དེའི་སྐོར་དུ་ཅིག་གསུང་རོགས་གནང་། ལགས་འོང་། སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ཅིག་བཙན་བྱོལ་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དང་ནང་བཞིན་ཚོགས་པ་དེ་གི་རྙིང་ཤོས་དང་ནང་བཞིན་ཨ་ཅིག་བོད་གཞོན་ལྷན་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡན་ལག་ཨ་ནི་རྒྱ་གར་རེད། བལ་ཡུལ་རེད། འབྲུག་རེད། ད་ཁྱོན་བསྡོམས་ཀྱི་ལུང་པ་13་ནང་ལོགས་ལ་ཨ་ཅིག་ས་གནས་གཞོན་ནུ་ཁག་89་ཅིག་དང་ད་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ད་ལྟའི་ཆ་ལ་ཚོགས་མི་འདྲ་བོ་ཆ་མཚོན་པ་ཡིན་ན་སྟོང་ཕྲག་38་ཀྱི་ལྷག་ག་ཅིག་ཆགས་བསྡད་ཀྱི་ཡོད། ད་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ཅིག་ཆུང་ཆུང་ལོ་14་ནས་ཨ་ཅིག་ཚད་མེད་པ་ཐོག་ལ་ཨ་ནི་ཅིག་ཚོགས་མི་འཛུལ་ཞུགས་བྱས་པ་ཡིན་ན་འགྲིག་གི་རེད། ད་ནང་བཞིན་ཚོགས་མི་ནང་ལོགས་འཛུལ་དུས་ཙམ་པ་ཨ་ཅིག་ས་གནས་ས་ཐོག་ལ་ཕེབས་པའི་ད་ལུང་པ་སོ་སོ་ལ་ཕེབས་པའི་ཨ་ཅིག་ཚོགས་དངུལ་གཅིག་བསྡུ་དགོས་རེད་ལགས། ཨ་ནི་ལགས་སོ་ལགས། ཨ་ནི་ཚོགས་དངུལ་གྱི་དོད་དེ་ལུང་པ་སོ་སོ་ལ་དཔེར་ན་རྒྱ་བལ་འབྲུག་གསུམ་ནང་ལ་ག་ཚོད་ཡིན་པ་དང་ཡུ་རོབ་ནང་ལ་ག་ཚོད་ཡིན་པ་འདིའི་སྐོར་གཅིག་གསུང་རོགས་བྱེད། གཉིས་པ་དེ་ང་དྲི་བ་འདི་ཚུར་མུ་མཐུད་ནས་བོད་རིགས་མ་ཡིན་པ་བོད་རིགས་ཚོགས་པའི་གི་ག་རེ་ཟེར་བོད་རིགས་ག་རེ་ཟེར་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་འཛུལ་ཞུགས་བྱེད་ཆོག་གི་མིན་འདིའི་སྐོར་འདི་གསུང་རོགས། ལགས་འོང་། སྤྱིར་བཏང་ད་ལྟ་ད་རྒྱ་བལ་འབྲུག་གསུམ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཚོགས་དངུལ་འདི་ཨ་ནི་ཅིག་ད་སྒོར་མོ་50་བྱས། ད་ནང་བཞིན་ཡུ་རོབ་ད་ལྟ་པེ་རིས་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཡུ་རོ་15་ཅིག་ཚོགས་དངུལ་གྱི་དུས་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལགས་འོང་། དྲི་བ་གཉིས་པ་དེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཅིག་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལོགས་ལ་བོད་པ་མ་ཡིན་པ་ད་ལྟ་བར་དུ་ཚོགས་མི་རང་ལ་འཛུལ་ཆོག་གི་ཡོད་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ན་ང་རང་ཚོ་བོད་རིགས་རང་གི་ཅིག་ཚོགས་པ་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་རེད། ད་ནང་བཞིན་སོ་སོའི་ལུང་པའི་འཐབ་རྩོད་བྱེད་ཡ་དེའི་ནང་ལོགས་ལ་ཕྱིའི་ཡུལ་གྲུ་ཁག་གིས་རྒྱབ་སྐྱོར་གནང་བ་ཡིན་ན་ང་ཚོས་རྒྱབ་སྐྱོར་དེ་བྱས་ན་འགྲིག་གི་ཡོད་རེད། ཡིན་པས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རང་ནང་ལོགས་འཛུལ་བ་ཡིན་ན་བོད་པ་གཙང་མ་གཙང་རྐྱང་ཅིག་ང་རང་ཚོ་གི་ཅིག་ད་ལྟ་རང་བཙན་ལག་དེབ་ཡོད་པ་ཡིན་ན་ཅིག་གཞོན་ནུ་གི་དེའི་ནང་ལོགས་ཚོགས་མིའི་ནང་ལོགས་འཛུལ་བ་ཡིན་ན་འགྲིག་གི་ཡོད་རེད། ཆ་རྐྱེན་གཙོ་བོ་དེ་ད་ལྟ་རང་བཙན་ལག་དེབ་རང་རེད། ལགས་སེ། ཨ་ནི་ད་རིང་ཁྱེད་རང་དེ་ལོན་ཌོན་གྱི་རྒྱལ་སར་ཕེབས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ཡུ་རོབ་ནང་ལོགས་ལ་སྐོར་སྐྱོད་ལ་ཕེབས་བསྡད་ཡོད་རེད། ད་ནི་ཨ་ནི་འདིའི་གི་དམིགས་ཡུལ་ལྟེ་བ་ག་རེ་ཡིན་པ་དང་འདིའི་གི་སྒྲུབ་བྱེད་ཀྱི་དམིགས་ཡུལ་དེ་གསུང་རོགས་གནང་། ལགས་འོང་། སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་ལན་ཅིག་ཡུ་རོབ་རྒྱལ་ཁབ་ཁག་ནང་ལོགས་རེད། ཨ་ནི་ད་ལྟ་དེ་དབྱིན་ཇི་གི་རྒྱལ་ས་ལོན་ཌོན་ལ་བཅར་ཡག་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ད་ལྟ་ད་ཅིག་ང་རང་ཚོ་གི་བོད་རིགས་མང་པོ་ཞེ་པོ་ཅིག་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེང་སང་ཕེབས་བསྡད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལོགས་ད་ལྟ་རྒྱ་གར་བལ་ཡུལ་དང་ཕྱིའི་ཡུལ་གྲུ་ཁག་བལྟས་པ་ཡིན་ན་ཅིག་ང་རང་ཚོ་བརྒྱ་ཆ་ལ་བགོས་པ་ཡིན་ན་འདྲ་བོ་འདྲ་བོ་ཅིག་ཆགས་བསྡད་དུས་ཙམ་པ་ཅིག་དམིགས་བསལ་གྱི་ད་ལན་ཡོང་དགོས་ཡ་དམིགས་ཡུལ་གཙོ་བོ་གཅིག་དེ་ད་ལྟ་ང་རང་ཚོ་བོད་རིགས་ས་གནས་ས་ཐོག་ལ་སོ་སོ་བོད་པ་མང་པོ་ཅིག་འཛོམས་བསྡད་ས་ད་ནང་བཞིན་བོད་པ་མང་པོ་ཅིག་སླེབས་བསྡད་ས་གི་ས་གནས་ཁག་ལ་བཅར་ཡོད། དེ་བཅར་ཡ་དེ་གཙོ་བོ་དེ་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་དང་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོ་སྤྲོད་བྱེད་ཡ། ཅིག་སོ་སོ་དེ་བཙན་བྱོལ་ལུང་པའི་རང་དབང་ལུང་པའི་ནང་ལོགས་སླེབས་བསྡད་རེད། ད་ནང་དམིགས་བསལ་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་སླེབས་དུས་ཙམ་པ་སོ་སོ་བོད་པ་ཡིན་པ་དེ་ཅིག་སེམས་ནང་ལོགས་ལ་བཞག་ཡ་དེ་གལ་ཆེན་པོ་ཡིན་མིན་ཐོག་ལ་ང་ཚོའི་ངོས་ནས་ཨ་ནི་ཅིག་དེ་འདྲའི་གི་མི་མང་ཐུག་འཕྲད་བྱས། རྐང་གཙོ་བོ་དེ་ད་ལྟའི་ཆ་ལ་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ལྔ་ཅིག་དང་ད་དེ་དབྱིན་ཇི་རྒྱལ་ཁབ་གཙོས་པའི་ན་རྒྱལ་ཁབ་ཁག་དྲུག་ནང་ལོགས་བཅར་དུས་ཙམ་པ་ང་རང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་ཐུག་ཅིག་ས་གནས་མང་པོ་ཅིག་གི་ད་ལྟ་བོད་རིགས་ཚོགས་པའི་བརྒྱུད་ཀྱི་ད་ལྟ་ང་རང་ཚོ་ཚོགས་འདུ་གོ་སྒྲིག་བྱས་ཡོད་རེད། ས་གནས་ཁ་ཤས་ལ་ས་གནས་གཞོན་ནུ་ཡོད་ས་ཁག་གི་ཨ་ནི་ཅིག་དེ་འདྲ་བྱས་ཡོད་དུས་ཙམ་པ་སྤྱི་ཡོངས་ཀྱི་ད་ཅིག་བསྡོམས་ཞིབ་ཅིག་བརྒྱབ་པ་ཡིན་ན་ད་ལན་དེ་སླེབས་བྱས་ཨ་ནི་ཅིག་བོད་རིགས་མང་པོ་ཅིག་ལ་ཅིག་སྔར་ལས་ཡོད་པའི་ཐོག་ལ་ཨ་ནི་མུ་མཐུད་དེ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སེམས་ཤུགས་སླེབས་ཡ། ད་ནང་བཞིན་ཨ་ནི་ཅིག་རྒྱལ་སྤྱིའི་ འདྲའི་སྡིངས་ཆ་དེ་འདྲའི་རང་དབང་ལུང་པ་ནང་སླེབས་ཡོང་དུས་ཙམ་པ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ལས་འགུལ་མང་པོ་ཅིག་སྤེལ་དགོས་འདུག་ལས་འགུལ་ག་འདྲས་ཅིག་སྤེལ་ཡ་སོ་སོ་སྒེར་གྱི་ཡིན་ནའི་ལས་འགུལ་སྤེལ་ཐུབ་ཡ་ལ་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་ཞུ་དགོས་འདུག་ལབ་ཅིག་ང་ཚོའི་ངོས་ནས་འབོད་སྐུལ་ཞུས་པ་ནང་བཞིན་ཁོ་རང་ཚོའི་ངོས་ནས་ཨ་ནི་ཅིག་ག་ལ་གང་འཚམ་ཅིག་ཨ་ནི་ཅིག་སེམས་ཤུགས་འཕར་བསྡད་པ་ཅིག་སོ་སོའི་ངོས་ནས་ཚོར་བསྡད་ལགས། ཨ་ནི་ད་ད་རིང་སང་བརྒྱ་ཕྲག་21པའི་ནང་ལོགས་ལ་རྒྱ་མིའི་གི་སྟོབས་ཤུགས་དེ་ཇེ་ཆེར་ཇེ་ཆེར་འགྲོ་བཞིན་པའི་གི་སྐབས་འདི་ལ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཨ་ནི་ད་ལྟ་འདི་འཐབ་ཕྱོགས་འཐབ་རྩོད་ཀྱི་ཚོགས་པ་ཁག་ལ་རྩ་བའི་གི་ད་ག་ལ་བ་ཅེ་ལེན་ཇི་ཟེར་ན་རེད། འདི་ག་འདྲས་ཟིན་འདུག་ལགས་འོ་སྤྱིར་བཏང་ང་ཚོའི་ད་ཕྱི་རྣམ་པ་ལྟ་བ་ཡིན་ན་ད་ལྟའི་ཆ་ལ་དགྲ་བོ་རྒྱ་ནག་གཞུང་ཡིན་པས་ནས་ཅིག་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ་འདྲའི་མཐོང་བསྡད་ཀྱི་ཡོད་རེད། ཡིན་པས་ན་ནང་ལོགས་ལ་མ་དགྲ་བོ་རྒྱ་ནག་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་རེད། དེ་སྔ་ཡིན་པ་ཡིན་ན་ཁོ་རང་ཚོ་རོ་ཅིག་ཆ་མཚོན་པ་ཡིན་ན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་དཔུང་པ་མཉམ་གཤིབ་བྱས་བྱས་སླེབས་ཀྱི་ཡོད་རེད། འགྲོ་གི་ཡོད་རེད། ཡིན་པས་ནས་ད་ལྟའི་ཆ་ལ་ཅིག་དེ་སྔ་ད་ཏོག་དབྱིབས་རིམས་ནད་བྱུང་པ་ནས་བྱས་བྱས་ནས་ད་ལྟའི་ཆ་ལ་རྒྱ་ནག་ནང་ལོགས་ལ་མར་བལྟས་པ་ཡིན་ནའི་གང་ལྟར་དཔལ་འབྱོར་གྱི་ཉམས་རྒུད་ཀྱི་དཔལ་འབྱོར་གྱི་དཀའ་ངལ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ལ་འགྲོ་འདུག་གི་རང་དབང་མེད་པ་དགྲ་བོ་རྒྱ་ནག་ནང་ལོགས་ལ་ཡིན་པས་ནས་གཞོན་སྐྱེས་དེ་ཚོ་གི་འགན་འཁྱེར་བྱས་ད་ལྟ་White Paper Revolution ཞུ་དགོས་ར་ཤོག་བྱང་དཀར་པོ་གི་ཨ་ནི་ལས་འགུལ་སྤེལ་ཡ་དང་ད་ག་ནང་བཞིན་དེ་འདྲས་ཅིག་བྱུང་ཡོང་དུས་ཙམ་པ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་སྔ་1970ནས་དུས་ད་ལྟ་བར་དུ་ནི་ང་ཚོའི་ངོས་ནས་ཅིག་འཐབ་རྩོད་བྱེད་ཡ་དེ་མུ་མཐུད་ཅིག་བྱེད་འདུག་ད་དུང་ནས་མུ་མཐུད་ནས་བྱེད་ཡ་ལ་བློ་སེམས་བརྟན་པོ་ཡོད། ད་ནང་བཞིན་གང་ཡིན་ཞུས་པ་ན་དགྲ་བོ་རྒྱ་ནག་གཞུང་ང་རང་ཚོ་གི་ཅིག་ཕྱིའི་ཡུལ་གྲུ་ཁག་དང་ད་ནང་བཞིན་ང་རང་ཚོ་གི་བོད་པའི་ནང་ལོགས་ལ་བོད་ཀྱི་བསམ་བློ་ནང་ལོགས་ལ་ད་ཅིག་སྟོབས་ཤུགས་ཆེན་པོ་དང་དེ་འདྲའི་ཞེ་པོ་མཐོང་བསྡད་ཡོད་རེད་དེ། ཡིན་པས་ནས་ནང་དངོས་སུ་ང་ཚོས་བསམ་བློ་བཏང་པ་ཡིན་ན་དགྲ་བོ་རྒྱ་ནག་གཞུང་དེ་ད་ཅིག་ཁོ་རང་ཚོ་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འགྲོ་བསྡད་དུས་ཙམ་པ་ང་ཚོ་ངོས་ནས་དུས་ཚོད་དམ་འཛིན་བྱེད་ཡ་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་གང་ལྟར་ང་ཚོའི་འཐབ་རྩོད་བྱེད་དགོས་ཡ་དེ་མུ་མཐུད་ཅིག་བྱེད་ཡ་ད་ནང་བཞིན་ང་ཚོའི་འཐབ་རྩོད་བྱེད་ཡ་དེ་ཅིག་ང་རང་ཚོ་གི་རྒྱལ་ཁབ་ལོ་རྒྱུས་ཡོད་པའི་ཐོག་ནས་ལོ་རྒྱུས་རང་བཞིན་གྱི་ང་ཚོའི་བདེན་པའི་འཐབ་རྩོད་ཅིག་ཡིན་དུས་ཙམ་པ་ང་བདེན་པའི་འཐབ་རྩོད་ལ་ག་དུས་ནས་རྒྱལ་ཁ་ཐོབ་བསྡད་ཡ་དེ་གསལ་པོ་གསལ་རྐྱང་རེད། དེ་ཙམ་པ་ང་ཚོ་ཡིན་ན་མུ་མཐུད་ཅིག་བྱེད་ཡ་དེ་ང་ཚོའི་ཆོད་སེམས་བརྟན་པོ་ཡོད། ད་གང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བོད་དོན་གྱི་ཆེད་དུ་ལ་ད་དམིགས་ཡུལ་ལྟེ་བ་བྱ་བྱེད་ལྟེ་བ་དེ་འདི་བྱས་ན་འདི་འདོད་དོན་ལྟེ་བ་དེ་ག་རེ་ཡིན་ན་འདི་གསུངས་ན། ལགས་འོ་ཇི་ལྟར་ད་བོད་དོན་གྱི་ཆེད་དུ་བོད་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ལྟེ་བ་དེ་རང་བཙན་རེད། ང་རང་ཚོ་གི་རྒྱལ་ཁབ་རང་བཙན་སླར་གསོ་བྱེད་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ནས་དམིགས་ཡུལ་གཙོ་བོ་རེད། བོད་དོན་གྱི་དཀའ་ངལ་སེལ་ཡ་ལ་ཐབས་ལམ་དེ་རང་བཙན་ཐོག་ནས་བྱེད་ཡ་དེ། ཡིན་པས་ནས་ད་ང་རང་ཚོ་གི་དེ་ཅིག་སོ་སོ་བོད་པ་ཡིན་པའི་ཆ་ནས་བོད་དོན་ཐོག་ལ་ལས་འགུལ་སྤེལ་ཡ་དེ་གལ་ཆེ་ཤོས་དེ་དང་པོ་དེ་ནང་ལོགས་ལ་བཀྲ་ཤིས་དགོས་རེད། ང་རང་ཚོ་བོད་པ་དེ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱེད་ཐུབ་པ་ཡིན་ན་ཕྱི་དགྲ་བོ་ལ་ང་ཚོས་ག་དུས་ནས་ཅིག་དེ་བརྡ་ལན་སྤྲད་ཐུབ་ཀྱི་རེད། ཡིན་པས་ནས་ད་ང་རང་ཚོ་གི་དེ་དགྲ་བོ་རྒྱ་ནག་གཞུང་ལ་ག་དུས་ནས་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་བཙུགས་པའི་ཅིག་རང་བཙན་འཐབ་རྩོད་བྱེད་མཁན་ཡིན་པས་ནས་གང་ལྟར་རང་བཙན་གྱི་དམིགས་ཡུལ་ཡོད་ཅོག་གི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ང་ཚོ་ཐུན་མོང་གི་ཐོག་ནས་ག་དུས་ནས་ཅིག་དགྲ་བོ་རྒྱ་ནག་གཞུང་ལ་ང་ཚོས་ག་དུས་ཡིན་ནས་ཅིག་བརྡ་ལན་གསལ་པོ་སྤྲད་ཐུབ་པ་དེ་ང་ཚོའི་ངོས་ལ་ཡོད་རེད། ཡིན་པས་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ཅིག་ཆ་མཚོན་པ་ཡིན་ན་ཅིག་བོད་པ་དེ་ཚོ་ཅིག་ད་ལྟའི་ཆ་ལ་ད་འཐབ་རྩོད་བྱེད་ཡ་དེ་ཉུང་རུ་ཉུང་རུ། ད་ནང་བཞིན་ཅིག་ནང་ཁུལ་ཕན་ཚུན་ཆོལ་ཁ་ཆོས་ལུགས་རེད་དེ་འདྲའི་རྩིས་བསྡད་ཡ་དེ་མང་རུ་མང་རུ་འགྲོ་དུས་དེ་མང་ང་རང་ཚོ་རྒྱལ་ཁབ་འཐབ་རྩོད་ནང་ལོགས་ལ་མ་དགོས་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ངས་ག་དུས་ནས་འབོད་སྐུལ་ཞུས་བསྡད་ཡོད། ང་རང་ཚོ་བོད་པ་ཚང་མ་ལོ་གཅིག་པ་རེད། རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་ཁུལ་ལ་ཕར་ལུང་ཚན་དང་ད་ནང་བཞིན་ཆོལ་ཁ་ཆོས་ལུགས་ཀྱི་དེ་འདྲའི་ཅིག་མང་པོ་ཅིག་བྱས་བསྡད་པ་ན་དགྲ་ལ་དགོས་ཡ་དེ་འདི་རེད་ཤག་དགྲ་བོ་རྒྱ་ནག་གཞུང་གིས་འགྲོ་སོང་བཏང་མ་དགོས་ཐོག་ནས་ང་ཚོ་བོད་དེ་ལ་དཀའ་ངལ་དེ་འདྲ་འཕྲད་འདུག་བསམ་པ། སྤྱི་ཡོངས་ཀྱི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དགྲ་བོ་རྒྱ་ནག་གཞུང་ལ་ང་ཚོའི་ངོས་ནས་ག་དུས་ཡིན་ནས་ཅིག་འཐབ་རྩོད་བྱེད་ཡ་དེ་མུ་མཐུད་ནས་བྱེད་བསྡད་ཡོད། ཁོ་རང་བཙན་གྱི་འཐབ་རྩོད་དེ་བྱེད་དུས་ཙམ་པ་དགྲ་བོ་རྒྱ་ནག་གཞུང་གང་ལྟར་ཅིག་འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཅིག་རང་དབང་ལུང་པ་ནང་ལ་སླེབས་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡོད་ས་དེ་གི་ནམ་ཞག་རྒྱུན་དུ་ནས་ཁོ་རང་ཚོ་ལ་བརྡ་ལན་སྤྲད་བསྡད་ཀྱི་ཡོད། མུ་མཐུད་ཀྱི་ལས་འགུལ་དེ་མུ་མཐུད་ཀྱི་སྤེལ་བསྡད་རེད། དེ་རིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལྟ་རྣམ་པ་ཚོ་གི་མཁྱེན་ཡོད་རྒྱུ་རེད། ད་ལྟ་རྒྱ་གར་ནང་ལོགས་ཆ་མཚོན་པ་ཡིན་ན་ས་གནས་བྱང་ཕྱོགས་ཀྱི་ས་གནས་བདེ་སྐྱིད་གླིང་ནས་འགོ་བཙུགས་བྱས་ང་ཚོའི་རྐང་འཁོར་གྱི་ལས་འགུལ་ཅིག་འགོ་བཙུགས་ཡོད། དེ་རིང་སྤྱི་ཟླ་9པའི་ཚེས་24ལ་འགོ་བཙུགས་བྱས་ཚེས་27ལ་ད་ལྟ་ཅན་དི་གར་ལ་འབྱོར་གྲབས་བྱས། ཅན་དི་གར་ནང་ལོགས་ལ་ཚེས་27དེ་ལས་འགུལ་དེ་དམིགས་བསལ་གྱི་ང་ཚོའི་གསར་འགོད་བསྒྲགས་གཏམ་བྱས་ཏེ་གཙོ་བོ་དེ་ད་ལྟ་1987ལ་ལྷ་ས་ཞི་བའི་སྒེར་ལངས་ཐོག་མར་བྱུང་བ་བོད་རང་བཙན་དང་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་དེའི་ཉིན་མོ་དེ་ལ་མི་ཚོགས་མང་པོ་ཞེ་པོ་ཅིག་སྲོག་ཤོར་ཡོད་རེད། ད་ནང་བཞིན་མི་ཚོགས་མང་པོ་ཅིག་གི་མདུན་ལ་གོ་ཁྲིད་བྱས་ཀྱི་ལས་འགུལ་དེ་སྤེལ་ཡིན་དུས་ཙམ་པ་དེའི་ཉིན་མོ་དེ་9པའི་27དེ་ཅན་དི་ རི་ཀ་ལ་འབྱོར་བསྡད་ཀྱི་ཡོད། ད་ནང་བཞིན་མཇུག་བསྡུ་ས་དེ་རྒྱལ་ས་ལྡི་ལི་ལ་ཆགས་བསྡད་ཀྱི་ཡོད། དེ་བས་སྤྱི་ཟླ་10པའི་ཚེས་1། སྤྱི་ཟླ་10པའི་ཚེས་1དེ་ན་ཚང་མས་མཁྱེན་གསལ་རེད། དགྲ་བོ་རྒྱ་ནག་གཞུང་དམར་ཤོག་ཚོགས་པ་བཙུགས་རྗེས་ལོ་75འཁོར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དགྲ་བོ་རྒྱ་ནག་གཞུང་གི་ད་གཞུང་ཚབ་ཁང་གཙོས་པའི་དེ་བ་ཡིན་པས་ན་ཅིག་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ནང་ལོགས་ལ་ཁོ་རང་ཚོ་གི་དགའ་དགའ་སྤྲོ་སྤྲོ་གནང་ཡག་གི་ཉིན་མོ་ཅིག་ཤར་བསྡད་རེད། ཡིན་པས་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་དེའི་ཉིན་མོ་འདི་ཅིག་ང་ཚོས་ལས་འགུལ་སྤེལ་བྱས། གང་ལྟར་དགྲ་བོ་རྒྱ་ནག་གཞུང་ལ་ལོ་75འཁོར་གྱི་ཡོད་པས་ནས་གང་ལྟར་ང་ཚོས་སྤུན་ཟླ་མང་པོ་དམར་གསོད་བཏང་ཕྱོགས་དང་དེ་ཚོ་བཅས་ཐེར་འདོན་བྱས་རྗེས་ངོ་རྒོལ་གྱི་ལས་འགུལ་སྤེལ་བསྡད་ཀྱི་ཡོད་ལགས། ཨ་ནི་མཐའ་སྡོམ་དེ་ཨ་ནི་ད་རྒྱལ་སྤྱིའི་སྡིངས་ཆ་འདི་འདྲ་བོ་ད་རིང་ཨ་ནི་རྒྱལ་སྤྱིའི་སྡིངས་ཆ་འདི་ག་ཚོད་གལ་ཆེན་པོ་ཡིན་པ། ལས་འགུལ་སྤེལ་ཡས་ལ་ཨ་ནི་དེ་ག་འདྲས་བསྐྲུན་དགོས་ཀྱི་ཡོད་པ། ཨོ་དེ་གི་སྐོར་དེ་ཅུང་ཟད་གསུངས། ལགས་འོང་། སྤྱིར་བཏང་ད་ལྟ་ད་ཅིག་སོ་སོའི་རྒྱལ་ཁབ་རེད། མི་རིགས་རེད། འཐབ་རྩོད་རེད། དེ་འདྲའི་ང་རང་ཚོ་སོ་སོའི་ལུང་པ་ནང་ལོགས་ལ་ད་ལྟའི་ཆ་ལ་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། གང་ད་ནང་བཞིན་སྤྱི་ཚོགས་དྲ་རྒྱའི་ཐོག་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། དེ་གསལ་པོ་གསལ་རྐྱང་རེད། ཡིན་པས་ནས་ད་གཞིས་ལུས་བོད་མི་ཚོ་ལ་དཀའ་སྡུག་ག་ཚད་མྱངས་ཀྱི་ཡོད་པ་འདི་ང་རང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བསྐྲུན་ཡ་དེ་དེ་རིང་དེ་རྒྱལ་སྤྱིའི་སྡིངས་ཆ་རེད། ད་ནང་བཞིན་ནམ་རྒྱུན་ནས་ཅིག་རྒྱལ་སྤྱིའི་གི་གསར་ལམ་ཁག་ནང་ལོགས་ལ་ང་ཚོས་ཞུ་བསྡད་གཙོ་བོ་དེ་ཅིག་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་བོད་རིགས་ཙམ་མ་ཡིན་པར་བོད་རྒྱལ་ཁབ་དང་མི་རིགས་བོད་ལ་དགའ་ཞེན་ཡོད་རྒྱུ་ཆ་ཚང་ལོགས་ལ་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་དེ་ག་རེ་ཡིན་མིན། བོད་ནང་ལོགས་འདྲ་ཅིག་ཆ་མཚོན་པ་ན་ད་ལྟའི་ཆ་ལ་དགྲ་བོ་རྒྱ་ནག་གཞུང་གིས་ཅིག་རྫུན་བཤད་དང་ཧམ་བཤད་ཁྲམ་བཤད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཅིག་རང་དབང་ཡོད་པའི་ཡོད་རབས། ཆོས་དད་རང་དབང་ཡོད་པའི་ཡོད་རབས་ཅིག་མང་པོ་ཅིག་བཀྲམ་བསྡད་ཀྱི་ཡོད་རེད་དེ། གཞི་མེད་སྐྱོན་འཛུགས་བྱས། ཡིན་པས་ན་དེ་ཚོ་དངོས་གནས་མ་ཡིན་པ་དེ་ང་རང་ཚོ་གིས་འགན་འཁྱེར་བྱས། གཞོན་ལྷན་ཚོགས་སྒྲིག་འཛུགས་གཙོས་པའི་ཅིག་མི་སྒེར་པ་རེད། སོ་སོ་འཐབ་རྩོད་ནང་ལོགས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ནང་ལོགས་ལ་ཅིག་སྐད་ཆ་དངོས་གནས་དེ་ག་རེ་བྱུང་གི་ཡོད་པས། ཅིག་དགྲ་བོ་རྒྱ་ནག་གཞུང་གིས་རྫུན་བཤད་ཧམ་བཤད་ཁྲམ་བཤད་ག་རེ་བྱེད་ཀྱི་ཡོད་མེད་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བཀྲམ་དགོས་ཡ་དེ་ཅིག་རྒྱལ་སྤྱིའི་སྡིངས་ཆ་གི་ད་གསར་ལམ་ཁག་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་གོ་སྐབས་རག་དམིགས་བསལ་གྱི་ཅིག་སོ་སོ་དེ་རིང་དེ་ཡུ་རོབ་ཀྱི་རྒྱལ་ཁབ་ནང་སླེབས་དུས་ཙམ་པ་གཞོན་སྐྱེས་ཚོ་ལ་རེ་བ་དམིགས་བསལ་ཅིག་ཞུས་བྱས་ཡོད། ཞུ་དགོས་ཡ་གཙོ་བོ་དེ་ད་ལྟའི་གཞོན་སྐྱེས་མང་པོ་ཅིག་དེ་འཚར་ལོངས་བྱུང་། འཚར་ལོངས་བྱུང་དུས་ཙམ་པ་སོ་སོའི་ལུང་པ་གི་ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་མཁྱེན་དུས་ཙམ་པ་ཅིག་གནད་ཡོད་མི་སྣ་ཐུག་དུས་ཙམ་པ་ག་འདྲ་བྱེད་དགོས་མིན། ཅིག་དེ་ཚོ་ཐོག་ལ་སྐད་ཆ་བཤད་དུས་ཙམ་པ་སྐད་ཆ་བཤད་སྟངས་དང་དེ་ཚོ་ཆ་ཚང་ཅིག་སྐད་དང་ཚང་མ་ཅིག་མཁྱེན་དུས་ཙམ་པ་ཅིག་བོད་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་དགོས་ཡ་དེ་ང་རང་ཚང་མ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་དེ་ཙམ་པ་དེ་རིང་དེའི་ལས་རིམ་འདིའི་གསན་གསན་ཡོངས་ལ་ངས་འབོད་སྐུལ་ཞུ་ཡ་ལ་ཅིག་སོ་སོ་དེ་ང་རང་ཚོ་རང་དབང་ལུང་པའི་གཅིག་ནང་ལོགས་ལུང་པ་དེའི་ནང་ལོགས་བསྡད་དུས་ཙམ་པ་ཅིག་དུས་ཚོད་ག་དུས་རག་གི་ཡོད་མེད་དུས་ཚོད་དམ་འཛིན་བྱས་རྗེས་ད་ཅིག་མི་ཌི་ཡ་ག་འདྲས་ཅིག་བྱུང་གི་ཡོད་ནས་གཙོ་བོ་བོད་ནང་ལོགས་ལ་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་ཡོད་མེད། དེའི་གི་དགྲ་བོ་རྒྱ་ནག་གཞུང་གི་ཁྲམ་བཤད་རྫུན་བཤད་ཧམ་བཤད་བྱས་བསྡད་ཡ་དེ་ང་རང་ཚོ་གི་གསལ་སྟོན་བྱེད་ཡ་དེ་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ནང་ལོགས་གཞིས་ལུས་བོད་མི་ཚོ་གི་ཅིག་མགྲིན་ཚབ་པ་ཅིག་ཡིན་པའི་ཆ་ནས་སོ་སོའི་ཐོག་ལ་འགན་འཁྲི་ཆེན་པོ་ཅིག་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ད་ལྟ་བར་དུ་གནང་བསྡད་ཀྱི་འདུག་མུ་མཐུད་ཅིག་ང་རང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བཅང་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་ལགས། ཨ་ནི་དེ་དང་མཉམ་དུ་ལ་རྒྱ་ནག་གཞུང་གིས་ཨ་ནི་བོད་རིགས་ཚོར་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ལྟ་སྟངས་ག་འདྲ་ཡོད་མེད་དེའི་སྐོར། ལགས་འོ། ད་རྒྱ་ནག་གཞུང་གིས་བོད་གཞོན་ལྷན་ཚོགས་ལབ་དུས་ཙམ་པ་མིག་ནང་ལོགས་ལ་ཚེར་མ་བཙུགས་པ་ནང་བཞིན་གང་ཟག་དམ་འཛིན་བྱེད་བསྡད་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་གང་ཡིན་ཞུས་པ་ཡིན་ན་ད་ཅིག་བོད་གཞོན་ལྷན་ཚོགས་ཀྱིས་1970སྤྱི་ཟླ་10པའི་ཚེས་7ནས་འགོ་བཙུགས་ཀྱི་ད་སྒྲིག་འཛུགས་དེ་འདྲས་ཅིག་དབུ་བརྙེས། དབུ་བརྙེས་རྗེས་དུས་ད་ལྟ་བར་དུ་ཅིག་རྒྱལ་སྤྱིའི་སྡིངས་ཆ་རེད། སྤྱི་ཚོགས་ནང་ལོགས་ལ་རེད། གང་ལྟར་གཞོན་ལྷན་ཚོགས་ཀྱི་ལས་འགུལ་སྤེལ་བ་ལ་བརྟེན་བྱས་ཅིག་དགྲ་བོ་རྒྱ་ནག་གཞུང་ཡིན་པས་ན་གཞོན་ནུ་ལྷན་ཚོགས་ལབ་དུས་ཙམ་པ་གང་ལྟར་ཁོ་རང་ཚོ་གི་མིག་ནང་ལོགས་ལ་ཚེར་མ་བཙུགས་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་དེ། ཅིག་ང་ཚོའི་ད་ལྟ་སོ་སོ་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འགན་འཁྱེར་བསྡད་མཁན་ཅིག་གིས་དེ་འདྲས་ཞུས་པས་ན་ལན་པོ་ཁེལ་མི་འདུག་ཡིན་པས་ན་དེ་དངོས་ཡོད་གནས་ཚུལ་རེད། རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ང་རང་ཚོ་གི་ད་ལྟ་དགྲ་བོ་རྒྱ་ནག་གཞུང་གིས་ག་དུས་ནས་དུས་དེབ་ཅིག་བཏོན་གྱི་རེད། ཝའིཊ་པེ་པར་ལབ་ནས་ཁོ་རང་ཚོ་གི་དུས་དེབ་དེ་གི་ད་ཝོ་ལུམ་ཞུ་དགོས་ར། རིམ་པ་རིམ་པ་མང་པོ་ཅིག་བཏོན་ཡོད་རེད། དེའི་ནང་ལོགས་ག་དུས་ནས་གཞོན་ལྷན་ཚོགས་སྒྲིག་འཛུགས་ལ་ཅིག་མ་ཉེས་ཁ་གཡོག་བྱས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་དགྲ་བོ་རྒྱ་ནག་གཞུང་འདྲ་བོ་ཅིག་ཆ་མཚོན་པ་ན་གཞོན་ལྷན་ཚོགས་སྒྲིག་འཛུགས་དེ་འཇིགས་སྐུལ་རིང་ལུགས་པ་གི་ཊེ་རོ་རི་སི་ཊི་གུ་རུབ་རེད་ལབ་བྱས་གང་ལྟར་ཅིག་དེ་རང་དབང་ལུང་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ལབ་བསྡད་ཀྱི་ཡོད་རེད། དེ་འདྲའི་སོ་སོའི་ལུང་པ་དེ་འདྲའི་ཅིག་ནང་ལོགས་གཞོན་ལྷན་ཚོགས་སྒྲིག་འཛུགས་དེ་འདྲའི་ཅིག་བཙུགས་བྱས་དེ་འདྲའི་ལས་འགུལ་སྤེལ་སོང་། ཁྱོད་རང་ཚོ་དམ་འཛིན་བྱེད་མི་ཁོ་ཚོ་ཊེ་རོ་རི་སི་ཊི་རེད་ད། ཁོ་ཚོ་འཇིགས་སྐུལ་རིང་ལུགས་པ་རེད་ད། ཁོ་ཚོ་གི་རྦད་དེ་སོ་སོའི་ལུང་པ་ལ་ནང་ལོགས་ལ་གནོད་སྐྱེལ་གྱི་རེད་ད་ལབ་ནས་གང་ལྟར་དགྲ་བོ་རྒྱ་ནག་གཞུང་གིས་ཧམ་བཤད་རྫུན་བཤད་བྱས་བསྡད་ཀྱི་ཡོད་རེད། ཡིན་པས་ཡིན་ནས་ཅིག་དེ་རང་དབང་ལུང་པ་རེད། ང་ཚོ་བསྡད་ས་རྒྱ་གར་རེད། དེ་ཚོ་ཚང་མས་གི་ང་ཚོའི་གཞོན་ལྷན་ཚོགས་སྒྲིག་འཛུགས་འདི་ཅིག་འཇིགས་སྐུལ་རིང་ལུགས་པ་དང་དེ་འདྲའི་མིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་རེད། ད་ནང་བཞིན་ཅིག་ཉེ་བའི་ཆར་ལ་ད་ ཅིག་ང་ཚོ་དེ་ཌོག་ཊར་རྒྱ་ལོ་ལགས་རྣམ་པ་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། ཁོ་རང་བོད་ནང་ལོགས་ལ་ཅིག་སློབ་གྲྭ་ཆེན་མོའི་དགེ་རྒན་བྱས། མཐའ་མ་དེ་PhD་བྱེད་ག་དེ་ཁེ་ན་ཌ་ལ་ཕེབས། ཁོ་རང་གི་སྟབས་ཅིག་ཕར་བོད་ནང་ལོགས་ཕེབས་བྱས་ཁོ་རང་སྒེར་ལ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བྱས་གང་ལྟར་བོད་ནང་ལོགས་བསྡད་མ་ཐུབ་བྱས་ཚུར་བཙན་བྱོལ་ལ་འབྱོར་བསྡད་རེད། བཙན་བྱོལ་ལ་འབྱོར་རྗེས་ཕལ་ཆེར་2022་ལ་ཡིན་ས་ཡོད། ང་ཚོའི་དེ་ལྟ་ཏྲེས་ཀྱི་མི་ཊིང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་གཅིག་ཐོག་ལ་ད་ལྟ་ཌོག་ཊར་རྒྱ་ལོ་ལགས་ཀྱིས་དགོང་དག་ང་ཚོ་ཞལ་ལག་མཆོད་བསྡད་པའི་སྐབས་སུ་ཡུ་རོབ་སྤྱི་འཐུས་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ད་ནང་བཞིན་ཡུ་རོབ་དོན་གཅོད་རེད། ཨ་ནི་བོད་གཞོན་ནུ་ལྷན་ཚོགས་ཚོགས་གཙོ་དེའི་སྐབས་སུ་བཅར་ཡོད་རེད། དགོང་དག་ཁ་ལག་ཟ་བའི་སྐབས་སུ་དྲི་བ་གཅིག་བཏང་ཤག་ཁོ་རང་ཚོ་གིས། ད་ལྟའི་ཆ་ལ་ཅིག་རྒྱ་ནག་གཞུང་གིས་ད་བཙན་བྱོལ་ནང་ལོགས་ལ་གཙོ་བོ་དམིགས་དགོས་ས་སུ་སུ་རེད་ལབ་དུས་ཙམ་པ་ཌོག་ཊར་རྒྱ་ལོ་ལགས་ཀྱིས་གསལ་པོ་གསལ་རྐྱང་ཞུས། ད་དགྲ་བོ་རྒྱ་ནག་གཞུང་གིས་ལབ་བསྡད་ཡ་དེ་ཏཱ་ལའི་བླ་མ་དང་གཞོན་ནུ་ལྷན་ཚོགས་རེད། གཞོན་ནུ་ཚོགས་པ། ལམ་སང་དེ་ད་ལྟ་ཡུ་རོབ་སྤྱི་འཐུས་ཀྱི་དྲི་བ་དེ་བསྐྱར་དུ་བཏང་། བོད་མིའི་སྒྲིག་འཛུགས་ལ་ནི་ལྟ་སྟངས་དེ་ལབ་དུས་ཙམ་པ་བོད་མིའི་སྒྲིག་འཛུགས་ལབ་པ་དང་ཏཱ་ལའི་བླ་མ་ལབ་ན་གཅིག་བརྩི་གི་རེད། རྒྱ་ནག་གཞུང་འདྲ་བོ་བྱས་ན་ཏཱ་ལའི་བླ་མ་ལབ་ནས་ད་བོད་མིའི་སྒྲིག་འཛུགས་འདིའི་ནང་ཚུད་བསྡད་རེད། གཞོན་ནུ་ཚོགས་པ་བརྩི་གི་རེད། དེ་ཡིན་ཙང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ནས་དུས་ད་ལྟ་བར་དུ་ཅིག་བཙན་བྱོལ་མི་མང་གིས་ཅིག་ཕྱར་གྲུ་གནང་མཉམ་འདེགས་གནང་ཤག་ཆོག་རྒྱབ་སྐྱོར་གནང་ཤག་ཆོག་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་དུས་ད་ལྟ་བར་དུ་ལོ་54་ནང་ལོགས་ལ་རྐང་གཙོ་བོ་འགན་འཁྱེར་མཁན་གྱི་ད་དབུས་རྒྱུན་ཟུར་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་མི་ཐོག་རྒན་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་བྱས་དགྲ་བོ་རྒྱ་ནག་གཞུང་ཡིན་ནའི་གང་ལྟར་ཅིག་ག་དུས་ཡིན་ནའི་ཅིག་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་བྱེད་ཐུབ་པ་དེ་ང་རང་ཚོ་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ད་ཅིག་ག་ལབ་རེད། དུས་ད་ལྟ་བར་དུ་ཕྱག་ལས་གནང་མཁན་ཚང་མ་དང་ད་ལྟའི་མུ་མཐུད་ཀྱི་ང་ཚོ་ལས་ཀ་བྱེད་བསྡད་བསྡད་པའི་གང་ལྟར་དགྲ་བོ་རྒྱ་ནག་གཞུང་ལ་བརྩི་སོང་མ་ང་ཚོ་དགྲ་ཡིན་པ་ཅིག་བརྩི་མཁན་ཅིག་དང་དགྲ་བོ་རྒྱ་ནག་གཞུང་ཡིན་པས་ནས་གང་ལྟར་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ལ་དམ་པོ་བྱེད་བསྡད་དེ་མུ་མཐུད་ཀྱི་བྱེད་བསྡད་ཀྱི་ཡོད་ཟེར་ཡ་ལགས། ལགས་སོ་ལགས། ད་མཐའ་མ་དེ་ཡིན། མཐའ་མ་དེ་ག་རེ་ལབ་ཡིན་ཟེར་ན་ད་ཁྱེད་རང་དེ་ད་རིང་ཡུ་རོབ་ནང་ལོགས་ལ་ཕེབས་ཏེ་ཨ་ནི་ལས་འགུལ་སྤེལ་ཡ་དང་དེ་འདྲས་ལ་དཔེ་མ་སྲིད་ཀྱི་འདི་གནང་བ་རེད། དེ་ཐུགས་རྗེ་ཆེ་གནང་། ད་ཡིན་ན་ཡང་ད་ས་གནས་མང་པོ་ཅིག་ལ་ཡུ་རོབ་ཀྱི་ས་གནས་མང་པོ་ཅིག་ལ་གཞོན་ནུ་ལྷན་ཚོགས་ཡོད་མ་རེད། གཞོན་ནུ་ལྷན་ཚོགས་ཀྱི་ཡན་ལག་ཡོད་མ་རེད། དེ་འཛུགས་སྐྲུན་བྱེད་ཡའི་ཆེད་དུ་ལ་ཁྱེད་རང་གིས་ད་དགོངས་འཆར་ག་རེ་ཡོད། བཙུགས་ཡ་ལ་འདོད་པ་ག་རེ་ཡོད། འདུན་པ་ག་རེ་ཡོད། འདི་གསུངས། ལགས་འོ་སྤྱིར་བཏང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ད་ཡུ་རོབ་ནང་ལོགས་འདྲ་ཆ་མཚོན་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡོད་ས་ས་གནས་ཡོད་ས་དེ་གཉིས་ཆགས་བསྡད་ཀྱི་ཡོད། པེ་རི་སི་ས་གནས་གཞོན་ནུ་དེ་སྔ་ནས་བཙུགས་བཞིན་པ་རེད། ད་ག་ནང་བཞིན་སྦེལ་ཇམ་ས་གནས་གཞོན་ནུ་སྔོན་མ་ནས་ཡོད་པ་རེད། ཨ་ནི་སྤྱིར་བཏང་སོ་སོ་དེ་མ་ཡོང་སྔོན་ནས་ང་ཚོའི་དེ་ས་གནས་མང་པོ་ཅིག་ལ་འབྲེལ་བ་ཞུས་པ་ཡིན། ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་བཙན་བྱོལ་ནང་ལོགས་སྒྲིག་འཛུགས་གལ་ཆེ་ཤོས་རྙིང་ཤོས། ཨ་ནི་ཅིག་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་བྱེད་ས་གི་ད་སྒྲིག་འཛུགས་ཆེ་ཤོས་ཅིག་ཆགས་ཡོང་དུས་ཙམ་པ་ད་ལྟའི་ཆ་ལ་ད་བོད་པའི་མི་འབོར་བསྡད་པའི་ད་ཅིག་ང་ཚོ་བཙན་བྱོལ་རྒྱ་གར་བལ་ཡུལ་ལ་དང་ད་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་ཚོ་ལྟ་ཡོང་དུས་ཙམ་པ་འདྲ་བོ་འདྲ་བོ་ཆགས་དུས་ཙམ་པ་ད་ལྟའི་ཆ་ལ་ད་ཨ་རི་དང་དེ་བ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡག་ཐག་ཆོད་ཡོད། ས་གནས་མང་ཆེ་བ་ཅིག་ལ་བཙུགས་ཟིན་པ་ཆགས་བསྡད་ཡོད་རེད། ད་ནང་བཞིན་དེ་ཡུ་རོབ་ནང་ལོགས་ལ་ཅིག་ས་གནས་མང་པོ་ཅིག་ལ་དགོས་ངེས་ཅན་ཆགས་ཀྱི་འདུག་ཡིན་པས་ནས་སོ་སོའི་ངོས་ནས་ད་ད་ལས་དེ་ལོན་ཌོན་ལ་བཅར་སྡོད་པའི་ལོན་ཌོན་ལ་ས་གནས་གཞོན་ནུའི་ཡན་ལག་ཅིག་བཙུགས་ཐུབ་ན་ཅིག་མ་འོངས་པ་ལ་ཅིག་བདེན་པའི་འཐབ་རྩོད་དང་དེ་འདྲའི་ཐོག་ལ་ཧང་སང་གི་གལ་ཆེན་པོ་ཅིག་ལ་བརྩིས་བསྡད་ཡོད། ཡིན་པས་ནས་ད་དེ་དངོས་སུ་དེ་སླེབས་དུས་ཙམ་པ་ཅིག་ད་ལྟའི་སྐབས་སུ་བབ་པ་དེ་བཙུགས་ཐུབ་ཡག་གི་གནས་སྟངས་བྱུང་མ་སོང་། ཡིན་པས་ནས་ད་ད་ལྟའི་ཆ་ལ་ཅིག་སོ་སོའི་འཐབ་རྩོད་ནང་ལོགས་ལ་ལས་ཀ་བྱས་དུས་ཙམ་པ་ངོ་ཤེས་པ་ད་ནང་བཞིན་འཐབ་རྩོད་བརྒྱུད་ལམ་ནང་ལོགས་ལ་ནམ་རྒྱུན་ནས་དོ་སྣང་ཡོད་དེ་ཉིད་དེ་ཚོ་ལ་ངས་ཞུས་བཞག་ཡོད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དེ་ཡན་ལག་བཙུགས་ཡ་ལ་ག་དུས་ཡིན་ན་དུས་ཚོད་དེ་ང་ཚོ་གྲ་སྒྲིག་ཡིན། རྣམ་པ་ཚོའི་ངོས་ནས་འདུག་སེ་ལྟ་བྱས་ཡང་དེ་བ་ལ་ཅིག་བཙུགས་ཐུབ་པ་ཅིག་བྱུང་ན་དཔེ་མི་སྲིད་ཧང་སང་ཡ་གལ་ཆེན་པོ་རེད་ཤག་ལབ་ནས་ད་ལྟའི་ཆ་ལ་ཅིག་ཨོ་སི་ཀྲེ་ལི་ཡ་ལ་ཕལ་ཆེར་བཙུགས་ཐུབ་ཡ་གི་ང་ཚོ་གྲ་སྒྲིག་ཆ་ཚང་ཅིག་ཆགས་བསྡད་ཡོད། ཕལ་ཆེར་ད་ལོ་ད་ལོ་མ་བྱུང་ན་མཇུག་མ་ལོ་ང་ཚོ་ད་ལྟ་ས་གནས་གཞོན་ནུ་ཡན་ལག་བཙུགས་ཐུབ་པ་བྱུང་བསྡད་ཀྱི་ཡོད། ད་ནང་བཞིན་སུད་སི་ནང་ལོགས་ལ་ཁ་སང་བཅར་དུས་ཙམ་པ་མང་པོ་ཅིག་གིས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཡན་ལག་རང་དགོས་འདུག་ཞུ་མཁན་འདུག་ཡིན་པས་ནས་སུད་སི་འདྲ་བོ་ཅིག་ཆ་མཚོན་ན་ད་ལྟའི་ཆ་ལ་TYEA་ལབ་ན་ཡུ་རོབ་གཞོན་ནུའི་མཐུན་ཚོགས་ལབ་པ་ཅིག་ཡོད་བསྡད་པ་ཅིག་ཆགས་རེད། ཅིག་དེ་འདྲའི་སྒྲིག་འཛུགས་ཅིག་ཡོད་ཀྱི་ཡོད། གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ཚོགས་པའི་སྒྲིག་འཛུགས་དེ་དེ་བཙུགས་པ་ཡིན་ན་དེ་ཁེ་ཕན་དེ་ཚོ་ལྟ་དགོས་འདུག་ཡིན་པས་ནས་ད་ཁ་སང་སུད་སི་ནང་ལོགས་ལ་མང་པོ་ཅིག་གིས་ཡང་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་ཚོགས་པའི་ཡན་ལག་དགོས་འདུག་ལབ་མཁན་བྱུང་། ཡིན་པས་ནས་ད་ད་ལྟའི་ཆ་ལ་ང་ཚོས་ད་ཅིག་ནེཊ་ཝོག་ཞུ་དགོས་རེད་བ། དེ་འདྲའི་ཆ་ཚང་ཅིག་གྲ་སྒྲིག་བྱས་རྗེས་གང་ལྟར་དེའི་ས་གནས་ས་ཐོག་ལ་བཙུགས་ཡ་གི་ནི་དེ་རྒྱབ་སྐྱོར་རག་པ་ཡིན་ན་ང་ཚོའི་ངོས་ནས་བཙུགས་ཡ་ལ་ནི་གྲ་སྒྲིག་ཨང་སང་ཡོད། ག་དུས་ཡིན་ནའི་ཁོ་རང་ཚོས་བཙུགས་ཀྱི་ཡིན་ལབ་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ང་ཚོས་གྲ་སྒྲིག་ཨང་སང་ཡོད་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ད་དམིགས་བསལ་གལ་ཞུ་ཡ་མེད། ཨ་ནི་གལ་ཆེ་ཤོས་འདི་ཅིག་ང་རང་ཚོ་བོད་པ་ཅིག་ཡིན་པ་ཆ་ནས་བོད་རིགས་ད་ཅིག་ང་ཚོ་ཚང་མ་ལོ་སོ་སོའི་རྒྱལ་ཁབ་མེད་པ་དེ་ཚང་མས་མཁྱེན་སྡོད་རེད། སོ་སོ་ལ་རྒྱལ་ཁབ་མེད་དུས་ཙམ་པ་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ཡིན་ནའི་འདྲ་འདུག་ག་བ་ཡོད་པ་ཡིན་ནའི་ང་རང་ཚོ་གི་གལ་ཆེ་ཤོས་འདི་ཨ་ནི་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན་དུ་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ལ་ཨ་ནི་ཅིག་གལ་ཆེ་ཤོས་དེ་སོ་སོའི་ལུང་ཚན་དེ་ཚོ་གལ་ཆེན་པོ་རེད། ཡིན་པས་ན་སོ་སོའི་ལུང་ཚན་ནང་ལོགས་ལ་མི་ལ་དཀའ་ངལ་འཕྲད་སོང་ན་ལུང་ཚན་དེ་ཚོ་རོགས་པ་བྱས་ནས་སྤྱི་ཡོངས་ཀྱི་འཐབ་རྩོད་ལ་སླེབས་དུས་ཙམ་པ་ང་ཚོ་ཚང་མ་བོད་པ་བོད་གཅིག་ཡིན། ང་རང་ཚང་མ་བོད་མི་གཅིག་ཡིན་ལབ་ཡ་དེ་ཨ་ནི་སེམས་ནང་ལོགས་ལ་ག་དུས་ནས་བཞག་བསྡད་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། བོད་ལ་རང་བཙན་དགོས། བོད་ལ་རང་བཙན་གཙང་མ་དགོས། བོད་ལ་རང་བཙན་གཙང་མ་དགོས། སེམས་ལ་ཡིད་ཆེས་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད། ང་ཚོ་རང་བཙན་ཐོབ་ཀྱི་རེད།